འོ་ལགས་སོ། དེ་ནས་དགུ་པ་ད་ཕྱག་སོགས་ཀྱི་གཏོང་ལྡན་གྲུབ་ཐོབ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བརྟེན་དགོས་པའི་སྐོར་འོ་དེ་ཞུ་གི་ཡིན། ད་དེ་སྤྱིར་བཏང་བྱས་ན་ཁ་སང་ད་དེ་ཞུས་པ་རེད་བ། སྔགས་བླ་མེད་དང་འབྲེལ་བའི་སྐབས་སུ་ཁ་ཤས་ཤིག་ཞུས་པ་རེད། ད་དེའི་ནང་ལ་གཏོགས་འགྲོ་གི་རེད་དེ། ཡིན་ན་ཡང་ད་འདི་ནས་དམིགས་བསལ་གྱི་ཞུ་དགོས་ཡ་དེ་ད་རྗེ་སྒམ་པོ་པ་འཛམ་གླིང་གྲགས་པ་གིས་ཞུས་པ་ནང་བཞིན་སོ་ཐར་གྱི་སྤོང་བྱང་སེམས་ཀྱི་སྦྱོང་གསང་སྔགས་ཀྱི་བསྒྱུར། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ན་རེད། ཕྱག་རྒྱ་ཆེན་པོ་གི་རང་བཞིན་ཤེས་པའི་ཐོག་ནས་ཉམས་སུ་ལེན་པའི་གི་ལྟ་བའི་གི་རིམ་པ་ཞིག་ཡོད་རེད་པ། འོ་དེ་དང་འབྲེལ་བའི་ཐོག་ནས་མར་སྦྱར་ཡོང་ན་ལྟ་སྟངས་འདྲ་བོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ང་ཚོ་འདི་ཤེས་དགོས་ཡ་གཅིག་ལ་ནམ་རྒྱུན་གཞུང་ལུགས་འདྲ་བོ་སྦྱང་མ་མྱོང་པ་བྱས་སྤྱིར་བཏང་གི་གྲགས་ཚོད་འདྲ་བོ་ཞིག་ལ་ཆ་བཞག་བསྡད་མཁན་ཅིག་ཡིན་ན་དེ་ནས་ཅིག་རྟོགས་པ་མཐོན་པོ་ཆགས་སོང་པ་དང་ཡང་ན་ཅིག་གྲུབ་ཐོབ་ཆེན་པོ། འོ་ད་དེ་འདྲས་ཡིན་ན་དེ་ནས་ད་ལས་རྒྱུ་འབྲས་འདྲ་བོ་དེ་ཚོ་ལ་སྲུང་བརྩི་ཞུ་མི་དགོས་པ། ད་དེ་འདྲས་ཀྱི་འགྲེལ་བཤད་རྒྱབ་འགྲོ་དགོས་རེད་བ། དེ་དཔེ་ཅིག་ད་ལྷ་མི་འདྲེ་མི་འདྲ་བོ་དང་ལས་མེད་པ་དང་ལས་མྱོང་བ་པོ་མེད་པ་དང་ཆོས་མེད་པ་དང་ཟེར་འདྲ་ད་དེ་འདྲས་ཀྱི་མང་པོ་ཅིག་བྱས་ནས་རྒྱུ་འབྲས་ལས་ཅིག་འདས་སོང་པ་རྒྱུ་འབྲས་སྲུང་མི་དགོས་འདྲ་བོ་ཅིག་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་བ། ད་དེ་འདྲས་འགྲེལ་བཤད་རྒྱབ་དེ་ནས་ད་མང་པོ་ཅིག་དེའི་རྗེས་སུ་འགྲོ་ནས་འོ་ད་ཅི་དེ་བ་རེད། དོན་དངོས་ཐོག་ལ་ད་དེ་ཚོ་ལྟ་བ་གི་སྐབས་ཀྱི་སྐད་ཆ་རེད་བ། ལྟ་བའི་གི་སྐབས་ལ་ཆོས་ཐམས་ཅད་རང་བཞིན་རྣམ་པར་དག་པ་གི་གནས་ལུགས་དེ་རྟོགས་སོང་ན་དེ་གི་ངོ་སྐལ་ནང་ལ་དེ་ནི་རྗེ་བཙུན་མི་ལ་གི་སྤྲོས་བྲལ་གྱི་ལྟ་བ་བཤད་ཡོང་དུས་དོན་དམ་བདེན་པའི་དབང་དུ་ནི་གེགས་ལས་སངས་རྒྱས་ཉིད་ཀྱང་མེད་གསུངས། དེ་འདྲས་ཀྱི་སྐད་ཆ་དེ་ཚོ་ལྟ་བ་རང་གི་རང་ངོས་ནས་བཤད་རེད་མ་གཏོགས་ཅིག་གི་ལྟ་བ་དེ་དང་འབྲེལ་བའི་སྒོམ་པ་སྒོམ་པ་དེ་དང་འབྲེལ་བའི་སྤྱོད་པ་གི་སྐབས་དང་རྩ་བ་ནས་འབྲེལ་བ་མེད་པ་རེད། དེ་དུས་དེ་གོ་ནོར་ཐེབས་སོང་པ་རེད་ཟེར་བ་དེ་འོ་དེ་ཞུ་ཡ་ཡིན། ད་དེ་མང་ཆེ་གོ་ནོར་ཐེབས་ནས། དེ་ཨ་ཅིག་རྟོགས་པ་འདྲ་ཅིག་ཡོད་ཟེར་ལབ་མི་རང་གི་རྟོགས་པ་ཡོད་ཅིག་ཡིན་ཟེར་དེ་ནས་ཁྱོད་ནས་ཅིག་གང་བྱས་བྱས་འདྲ་བོ་འགྲིག་བསྡད་པ་ཅིག་རྒྱུ་འབྲས་དང་རྟེན་འབྲེལ་དེ་ཚོ་ལ་ཁྱོད་ནས་ཅིག་ལྟོས་མི་དགོས་པ་བརྟེན་མི་དགོས་པ་བརྩི་མི་དགོས་པ་ད་དེ་འདྲའི་ངོས་འཛིན་བྱེད་སྟངས་ཀྱི་མང་ཐག་ཆོད་ཡོད་རེད་པ། ད་དེ་ཚོ་ཚང་མ་དོན་དངོས་ཐོག་ཁོ་མ་རིག་པ་དབང་དུ་སོང་ནས་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་དེ་ཁོ་ན་ཉིད་རྨོངས་པའི་མ་རིག་པ། ད་དེ་འདྲས་ཀྱི་མ་རིག་པ་དབང་དུ་སོང་ནས་རྨོངས་སོང་པའི་རང་བཞིན་རེད། འོ་དེ་ཤེས་དགོས་ཀྱི་རེད་པ། ད་དེ་མ་ཤེས་ན་དེ་ནི་ནོར་འཁྲུལ་ཆེན་པོ་ཅིག་ཤོར་འགྲོ་གི་རེད། ད་ལྟ་བ་གི་གོ་བ་གི་ཆ་ནས་བྱས་ན་ཡང་དེ་འདྲའི་གོ་བ་རྙེད་རྒྱུ་ཡོད་རེད། དེ་ནས་མྱོང་བ་གི་ཆ་ནས་བྱས་ན་མྱོང་བ་གང་ལ་གང་འཚམ་ཐོབ་ཡ། དེ་ནས་ལྷག་པར་དུ་ལྟ་བ་བརྟན་པོ་འདྲ་བོ་ཞིག་ཐོབ་པ་ཡིན་ན་ད་འཁོར་འདས་ཆོས་ཐམས་ཅད་རང་བཞིན་རྣམ་པར་དག་པའི་ཆ་ཅིག་རྟོགས་འགྲོ་གི་རེད་པ། དེ་རྟོགས་ནས་དེ་ནས་ད་གསང་སྔགས་སྐབས་སུ་ཡིན་ན་ཅིག་མཆོག་གི་དངོས་གྲུབ་འདྲ་བོ་དང་དེ་ནས་གྲུབ་པ་ཐོབ་པ་འོ་རྣམ་པར་གྲོལ་བ་འོ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཡ་དེ་ཐོབ་ཀྱི་ཡོད་རེད་པ། འོ་དེ་ཉམས་ལེན་གྱི་ཆ་ནས་སེམས་ཀྱི་གནས་ལུགས་ཀྱི་ཆ་ནས་ད་ཚད་ཀྱི་དེ་འདྲ་ཞིག་སླེབས་སོང་རེད་དེ། ཡིན་ན་ཡང་ད་ཀུན་རྫོབ་ཀྱི་རྟེན་འབྲེལ་དེ་ཚོ་འགོག་ཐུབ་ཀྱི་མ་རེད་པ། དེ་རྩ་བ་ནས་འགོག་ཐུབ་མེད་པ་རེད། ད་དེ་ཚོ་ཅིག་རྣམ་སྨིན་དེ་ཚོ་ཡང་མྱོང་དགོས་པ་ཆགས་པ་རེད། རྣམ་སྨིན་མྱོང་པའི་སྐབས་སུ་ད་ཆོས་ཀྱི་གནས་ལུགས་ཟེར་ན་རེད། དོན་དམ་པའི་གི་གནས་ལུགས་ཟབ་མོ་སྟོང་པ་ཉིད། ད་དེ་ཚོ་གི་གནས་ལུགས་མི་ཤེས་པ་དང་བསྡུར་བ་ཡིན་ན་ད་དམིགས་བསལ་གྱི་སྒོ་ཅིག་གནས་ལུགས་འདྲ་བོ་མཁྱེན་སོང་དུས་ཏོག་ཙེ་གུ་ཡངས་འགལ་བ་དེ་ཚོ་རང་བཞིན་མེད་པའི་ཆ་རྟོགས་པའི་ཆ་ནས་དེ་རེད་མ་གཏོགས་གཅིག་གིས་ཀུན་རྫོབ་ཀྱི་རྟེན་འབྲེལ་དེ་ཚོ་འགོག་མི་ནུས་པ་ཞིག་རེད། དེ་འགོག་མི་ནུས་པ་ཡིན་དུས་འདི་གི་བདེན་པ་དེ་ཚོ་མྱང་དགོས་ཀྱི་རེད། ད་ཁོང་རྟོགས་པ་དང་དེ་ཚོ་ག་ཚད་དང་ག་ཚད་གྲུབ་པ་ག་ཚད་དང་ག་ཚད་ཐོབ་ཏུ་ཡོད་ན་ཡང་ལྟོ་ཟ་དགོས་ཀྱི་ཡོད་རེད། གོས་གོན་དགོས་ཀྱི་ཡོད་རེད། ན་གི་ཡོད་རེད། ཚ་གི་ཡོད་རེད། འཁྱག་གི་ཡོད་རེད། སྡོད་ས་དགོས་ཀྱི་ཡོད་རེད། ཡོ་བྱད་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་དགོས་བསྡད་པ་ཅིག་ཆགས་འགྲོ་རེད་བ། རྒྱུ་མཚན་ཅི་རེད་ཟེར་ན་ད་ཁོང་དེ་འདྲ་གི་ལྟ་བ་རྟོགས་མཐོན་པོ་འདྲ་བོ་སླེབས་བསྡད་རེད་དེ། ད་དེ་ལྟ་བ་དེ་རྟོགས་དེ་སེམས་ཀྱིས་རྟོགས་པ་རེད། རེད་དེ་དེ་སེམས་ཀྱི་རྟེན་གཞི་དེ་ལུས་རེད་བ། ལུས་འདི་ཤ་ཁྲག་གི་ཕུང་པོ་གྲུབ་བསྡད་རེད། ཤ་ཁྲག་གི་ཕུང་པོ་འདི་ལ་དེ་ནས་ཁོ་རང་གི་རྟེན་འབྲེལ་དེ་ཚོ་ཡག་པོ་ཞིག་མ་ཚོགས་ན་ལོག་པའི་རྟེན་འབྲེལ་བྱས་ན་དེ་ནས་ན་ཚ་འཁྱག་ལྟོགས་མནར་འོ་ད་དེ་འདྲ་གི་སྡུག་བསྔལ་མང་པོ་ཅིག་མྱོང་རྒྱུ་དེ་གཏན་འཁེལ་རེད་བ། ཀུན་རྫོབ་རྟེན་འབྲེལ་བསླུ་བ་མེད་པ་རེད་བ། འོ་དེ་རེད། དེ་འདྲ་ཡིན་པའི་གི་གནད་འགག་དེ་གི་ཐོག་ནས་ང་ཚོ་སྟོན་པ་ཤཱཀྱ་ཐུབ་པའི་རྣམ་ཐར་ལ་གཟིགས་པ་ཡིན་ན་ཁོང་དགུང་ལོ་35་ལ་ཐུགས་མངོན་པར་རྫོགས་པའི་སངས་རྒྱས་པ་རེད་དེ། ད་དེ་ཚུན་ཆད་ལ་སླར་འཁོར་བར་མི་འཁྱམས་པ། ལས་མི་གསོག་པ་དེ་འདྲས་ཀྱི་ཐར་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་སོང་རེད་དེ། ད་ཁོང་གི་སྐུ་གཟུགས་འདི་ཤཱཀྱ་གི་སྲས་སྔོན་གྱི་རྣམ་སྨིན་གྱི་ལུས་རྒྱ་དེ་འདས་སོང་དུས་དེ་གི་དེ་ལ་བརྟེན་པའི་གི་དཀའ་ངལ་དེ་ཚོ་ཁོང་ཡང་མྱོང་དགོས་པ་ཆགས་སོང་རེད་བ། དེ་ཡིན་དུས་ཁོང་གི་དེ་བསོད་སྙོམས་དུས་སུ་དུས་སུ་ཕེབས་དགོས་པ། དེ་འཁྱག་ལྟོགས་དེ་ཚོ་མྱོང་དགོས་པ། འོ་དེ་ནས་དེ་ལ་བརྟེན་ནས་ཅིག་དགུང་ལོ་བགྲེས་འགྲོ་བའི་བགྲེས་པའི་སྡུག་བསྔལ་དེ་ཚོ་མྱོང་དགོས་པ། དེ་ནས་མྱ་ངན་ལས་འདས་པའི་དེ་བར་དུ་ཚང་མ་དེ་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་གཏོང་ལྡན་ཡིན་ན་འདྲ་གྲུབ་ཐོབ་ཡིན་ན་འདྲ་སུ་འདྲ་ཅིག་ཡིན་ན་སེམས་སྐྱེ་འཆི་མེད་པའི་གི་གདེང་ཅིག་ཐོབ་ཡོད་པ་དབང་དུ་བཏང་ན་ཡང་དེ་ཐོབ་བསྡད་པ་ཡིན་པ་ཡིན་ན་ཡང་ལུས་ཀྱི་སྐྱེ་འཆི་གི་རྒྱ་ལས་ཐར་མ་ཐུབ་པ་རེད། དེ་ཐར་མ་ཐུབ་དུས། དེ་ནས་མཁས་གྲུབ་བླ་མ་ཚང་མ་དགོངས་པ་མྱ་ངན་ལས་འདས་སོང་བ། དེང་སང་ཅིག་འདས་མཆོད་རེད་ཟེར་འདྲ་བོ་ད་དེ་བྱེད་དགོས་ཀྱི་འདུག་འོ་དེ་རང་གི་ཐོག་ནས་ཀུན་རྫོབ་ཀྱི་རྟེན་འབྲེལ་དེ་ལས་སླ་པོ་ཅིག་ཁྱོན་ནས་མིན་པ། འོ་དེ་ཡི་རྒྱུ་འབྲས་ཀྱི་ཆོས་ཉིད་དང་མཐུན་པ་ཅིག་འགྲོ་དགོས་པ། དེ་ད་གསལ་པོ་ཅིག་གསུངས་ཡོད་རེད། དེ་འདི་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་གསུངས་གནང་ཡོད་རེད། ད་ལྟོ་ཟ་མི་དགོས་པ་གོས་གོན་མི་དགོས་པའི་གི་ད་དེ་འདྲ་ཅིག་གི་ཚད་ཀྱི་ཅིག་སླེབས་ན་ད་ཁྱོད་རང་ཀུན་རྫོབ་ཀྱི་རྒྱུ་འབྲས་འོ་ད་དེ། དེ་མ་བརྩིས་ན་འགྲིག་གི་རེད། དེ་མ་གཏོགས་གཅིག་གིས་ལྟོ་ཟ་དགོས་པ་གོས་གོན་དགོས་པ་ཅིག་ཆགས་སོང་ན། ཀུན་རྫོབ་ཀྱི་རྒྱུ་འབྲས་དེ་བརྩི་དགོས་རེད་གསུངས་པ་རེད། ད་ཀུན་རྫོབ་རྒྱུ་འབྲས་བརྩི་དུས་དེ་ནས་སྡིག་པ་མི་དགེ་བ་དེ་ཚོ་སྤང་། མི་དགེ་བཅུ་དེ་ཚོ་སྤང་། དགེ་བ་བཅུ་དེ་ཚོ་སྒྲུབ། འོ་ད་དེ་ཚོ་ཉམས་ལེན་དེ་ཚོ་དེ་ད་དོན་འཁྱོལ་བྱེད་དགོས། དོན་འཁྱོལ་མ་བྱས་ན་དེ་གྱོང་དང་ཕམ་ཁ་རག་གི་རེད་ཟེར་ན། རྟོགས་པ་དང་ག་ཚད་དང་ག་ཚད་ཡོད་ན་ཡང་འོ་དེ་ཡོང་གི་རེད་ཟེར་དུས་མི་ལ་རིན་པོ་ཆེ་དངོས་གནས་སངས་རྒྱས་རེད་དེ། དེ་ནས་མི་དུག་དེ་འདྲས་བུད་ཡོང་དུས་དེ་དུག་དེ་སྐུ་གཟུགས་ལ་བུད་ཡོད་རེད། སྐུ་གཟུགས་ལ་དུག་གི་གནོད་པ་ཕོག་ནས་དེ་འོ་བརྒྱལ་ཆེན་པོ་མྱང་ཡག་དང་དེ་འདྲས་ཡོང་གི་འདུག་བ། འོ་དེ་གི་གནད་འགག་དེ་ཚོ་ཡང་ང་ཚོ་ཡན་ཆད་ཀྱི་འོ་དེ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་སྟོང་ཐུན་གྲུབ་ཐོབ་གང་དང་གང་ཡིན་ན་ཡང་དེ་སྐུ་ལས་མང་པོ་ཅིག་འཕྲད་བསྡད་ཡ་འོ་དེ་རེད། དེ་ནས་ཐུབ་སངས་རྒྱས་ཡིན་ན་ཡང་སྐུ་གཟུགས་ཀྱི་འཕྲོད་བསྟེན་དེ་ཚོ་ཅིག་ཡག་པོ་ཅིག་མ་བྱུང་ན་གསོལ་ཇ་དེ་ཚོ་དུས་ཐོག་ཏུ་མ་འབྱོར་བ། དེ་ནས་གསོལ་ཇ་གསོལ་བ་ཞིབ་མ་ཐོབ་པ། རྙིང་པ་དང་རུལ་བ་ལ་སོགས་པ་དེ་འདྲས་ཞིབ་པས་ན་དེ་ནས་སྙུང་ཡག་སྙུང་ནས་འོ་བརྒྱལ་ཆེན་པོ་མྱང་དགོས་ཡ་དེ་ཁོ་ཀུན་རྫོབ་རྒྱུ་འབྲས་ཀྱི་བསླུ་བ་མེད་པ་རེད་བ། འོ་དེ་ཁོ་རྟེན་འབྲེལ་དེ་དང་འབྲེལ་བསྡད་རེད་བ། ད་དེའི་གནད་འགག་མ་ཤེས་དུས་ང་ཚོ་དེ་འདྲས་ཟེར་བ་རེད། ད་བླ་མ་རྩ་ཆེན་པོ་ཞེ་པོ་དཔེ་མཚམས་སྒྲུབ་པ་རྒྱབ་དེ་ཚོ་རེད་དེ། དེ་ད་ད་དུང་སྙུང་རྒྱུ་ད་དེ་འདྲས་མང་པོ་ཞེ་པོ་ཡོང་གི་འདུག་ད་ཆོས་ཟེར་ཡ་དེ་ཕལ་ཆེར་མེད་པ་འདྲ་ཟེར་བ་དེ་ལབ་མཁན་འདུག་ད་ང་ཚོས་ཟེར་ན་ཆོས་དེ་ཞེ་པོ་ཅིག་ཡ་བསྒྲུབས་སོང་ན་ན་རྒྱུ་ཚ་རྒྱུ་མེད་པ་འདྲ་བོ་ཅིག་ཤི་རྒྱུ་རྒས་རྒྱུ་མེད་པ་འདྲ་བོ་ཅིག་ད་ངོས་འཛིན་བྱེད་ཐུབ་པར་ཁག་ནི་ཁག་ཡོད་མ་རེད་བ། དོན་དངོས་ཐོག་ལ་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་སེམས་དེ་ལུས་ཀྱི་རྒྱ་ལས་གྲོལ་ནས་རང་ཚུགས་ལྡན་པ་ཅིག་སླར་འཁོར་བ་མི་དགོས་པ། འོ་དེ་དུས་སེམས་རྣམ་པར་དག་པའི་ཆ་དེ་ལ་ཡང་རང་ཚུགས་འཕེར་བ་ཅིག་བྱེད་ཡ་དེ་རེད་བ། དེར་མ་གཏོགས་ཅིག་གིས་ལུས་དེ་མི་ཤི་བར་བྱེད་པ་གི་ཐབས་ལམ་ཅིག་རྩ་བ་ནས་མ་རེད་བ། མི་ཤི་བ་དང་མི་ན་བ་དང་། དེ་ནས་ཆོས་ཟེར་ཡ་དེ་ཁོ་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། དགེ་བ་སྒྲུབ་ཡ། སྡིག་པ་སྤོང་ཡ། གནས་ལུགས་ལ་ཡ་བརྩི་འཇོག་བྱེད་ཡ། གནས་ལུགས་མཐུན་པའི་བྱ་བ་སྒྲུབ་ཡ་དེ་ལ་གོ་དགོས་རེད་བ། ཡིན་ན་ང་ཚོ་འདི་འདྲའི་གོ་ལོག་བརྒྱབ་བསྡད་ཀྱི་འདུག་འོ་དེ་རེད། ངས་གོང་དུ་ཞུས་པ་ནང་བཞིན་ཐུབ་སངས་རྒྱས་ཆགས་སོང་ན་ཡང་གཟུགས་པོ་དེ་ཁོ་རྟེན་འབྲེལ་ཡིན་དུས། འོ་དེ་ལ་འཕྲོད་བསྟེན་འོ་ཡག་པོ་ཅིག་བྱུང་སོང་ན་དེ་ནས་སྐུ་ཚེ་རིང་པོ་བཞུགས་ཡ། འོ་དེ་འཕྲོད་བསྟེན་ཡག་པོ་མ་བྱུང་ན་སྐུ་ཚེ་ཐུང་ཐུང་ཡིན་པ། འོ་དེ་ཁོ་རྒྱུ་འབྲས་ཀྱི་ཆོས་ཉིད་བསླུ་བ་མེད་པ་རེད་མ་གཏོགས་ཁྱོད་སངས་རྒྱས་རེད་ཟེར་ནས་དེ་གཟུགས་པོ་གིས་དེ་བྱེད་ཐུབ་ཀྱི་མ་རེད། ནད་གནོད་པ་གིས་དེ་བྱེད་ཀྱི་མ་རེད་བ། འོ་ཁོ་ག་འདྲས་ཅིག་གི་རྒྱུ་རྐྱེན་རྟེན་འབྲེལ་ཚོགས་སོང་བས་ན་ན་ཡག་གི་རྒྱུ་རྐྱེན་འཛོམས་སོང་ན་ན་རྐྱང་འོ་དེ་དེ་བྱེད་ཀྱི་རེད་བ། ཁོ་རྒྱུ་འབྲས་བསླུ་བ་མེད་དུས། དེ་ཡིན་དུས་དེ་ལ་དེ་སྟེང་གི་ཐོག་ནས་རྟོགས་པ་ག་ཚད་ཡོད་ན་ཡང་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་སོང་རེད། དགེ་སྒྲུབ་སྡིག་སྤོང་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་སོང་རེད། དེ་ཡིན་དུས་གྲུབ་ཆེན་བི་ར་པའི་གི་དོ་གལ་ནང་ལོགས་ལ་ཀུན་རྫོབ་སངས་རྒྱས་མི་རིགས་གདེང་ཅན་ལྡན་གྱུར་ཀྱང་། བསོད་ནམས་ཚོགས་ཆེན་མི་ལྕོགས་ཅི་ནུས་འབད་པར་བྱ། ད་ཀུན་རྫོབ་བདེན་པའི་དབང་དུ་བྱས་ན་སངས་རྒྱས་ལ་རེ་བ་རྒྱབ་མི་དགོས་པ་སོ་སོ་རང་མགོ་ཐོན་བསྡད་པ་དེ་འདྲའི་གདེང་ཚོད་ཡོད་ན་ཡང་ཅིག་འོ་དམིགས་པ་དང་བཅས་པའི་ཟེར་ན་རེད། ང་ཚོ་ལུས་ངག་གི་དགེ་བ་གི་བསོད་ནམས་ཀྱི་ཚོགས་འོ་དེ་ཚོ་ཁྱོན་མ་ཆག་པ་བྱས་ན་གང་ཐུབ་ཐུབ་ཀྱིས་འབད་དགོས་རེད་དེ་གསུངས་འདུག་འོ་དེ་དེ་གསུངས་ཡོང་དུས་འདི་གི་གནད་འགག་འདྲ་བོ་དེ་ཤེས་དགོས་རེད་བ། དེ་ནས་དམ་པ་སངས་རྒྱས་ཀྱི་གསུང་ནང་ལ་སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་དུས་མཉམ་འོང་རེད་གསུངས་འདུག་དངོས་གནས་ཀྱི་ཕྱག་རྒྱ་ཆེན་པོ་འཁྲུལ་བ་མེད་པ་དེ་ཅིག་ཡག་ཞིག་རྟོགས་ཡོང་བ་ཡིན་ན་དེ་ནས་སྙིང་རྗེ་སྐྱེ། སྙིང་རྗེ་སྐྱེ་ཡོང་ན་མ་རྟོགས་པ་དེ་ཚོར་སྙིང་རྗེ་སྐྱེ། དེ་ནས་སྙིང་རྗེ་དེ་སྐྱེ་འོང་དུས་དེ་ཚོ་སྙིང་རྗེ་སྐྱེ་བས་དེ་རྒྱུ་འབྲས་དེ་ཚོར་རྨོངས་སོང་བར་སྙིང་རྗེ་སྐྱེ། དེ་ནས་དེ་ཚོ་ལ་ཕར་དམ་པའི་ཆོས་བསྟན་ཡ། དེ་ནས་སོ་སོ་གི་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཚོ་ལ་གཙིགས་སུ་ཟིན་ཡ། ཡ་གཙོ་གཏོང་བྱེད་ཡ། དོ་སྣང་ཆེ་རུ་གཏོང་ཡ། འོ་དེ་གི་གནད་འགག་དེ་ཡོང་འདུག་བ། ད་དེ་མ་ཡོང་བ་བྱས་དེ་ནས་རྟོགས་པ་རྐྱང་པ་སྤྲོས་བྲལ་རྐྱང་པ་འོ་དེ་རྐྱང་པའི་སྒང་ལ་དབང་དུ་སོང་ན་ད་མང་པོ་ཞིག་གིས་ད་དེ་ཞེ་པོ་ཅིག་རེད་ཟེར། ད་སྔ་ཕྱི་བར་གསུམ་དུ་འགྲེལ་བཤད་བརྒྱབ་བསྡད་ཀྱི་རེད། ཕྱོགས་གཅིག་ནས་རེད་དེ། ཡིན་ན་ཁོ་སྟོང་ཉིད་དེ་རྟེན་འབྲེལ་ལ་འཆར་མ་ཐུབ་པ་རེད་བ། ད་རྟེན་འབྲེལ་ལ་འཆར་མ་ཐུབ་དུས་དེ་ནས་ད་མཆེད་པ་ལྔ་ཟེར་གསུངས་པ་རེད། ད་དགོངས་གཅིག་འགྲེལ་ཆེན་ནང་ལ་མཆེད་པ་ལྔ། འོ་ད་མཆེད་པ་ལྔའི་དབང་དུ་སོང་ནས་དེ་ནས་ཡང་དག་པ་ཅིག་རྩ་བ་ནས་ཆགས་མེད་པ་རེད། དེ་གནད་འགག་དེ་ཤེས་དགོས་རེད་བ། ཡང་དག་པའི་གནད་འགག་དེ་ཤེས་ན་དེ་ནས་ཡང་དག་པ་གི་ད་སངས་རྒྱས་ཀྱི་ལམ་ངོ་མ་དེ་ལ་ཕར་འགྲོ་ཐུབ་པ་དེ་ཆགས་ཡིན་འདུག་བ། རྒྱུ་འབྲས་ཀྱི་རྟེན་འབྲེལ་རང་ཐོག་འགྲོ་ཐུབ་པ་དེ་འདི་རྗེ་བཙུན་མི་ལའི་མགུར་ནང་ལོགས་ལ། སྟོང་ཉིད་རྟོགས་ན་སྙིང་རྗེ་སྐྱེ། སྙིང་རྗེ་སྐྱེས་ན་བདག་གཞན་མེད། བདག་གཞན་མེད་ན་ང་དང་མཇལ། ང་དང་མཇལ་ན་སངས་རྒྱས་ཐོབ་གསུངས་རེད། འོ་དེ་རྟོགས་ཡོང་ན་དེ་ནས་མ་རྟོགས་པ་ལ་སྙིང་རྗེ་སྐྱེ། སྙིང་རྗེ་དེ་ཚོ་སྐྱེ་ཡོང་དུས་དེ་ཚོ་དེ་ནས་དེ་ཚོ་འདུལ་བར་བྱ་བའི་ཆེད་དུ་དེ་ནས་ཐབས་དེ་ཚོ་འདུལ་བའི་ཐབས་དེ་ཚོ་ལ་འབད། འོ་དེ་རེད། ཐབས་དེ་ཚོ་འབད་ཡོང་ན་དེ་ནས་སེམས་ཅན་ལ་ཆོས་གཏོང་ཡ། ཆོས་གཏོང་བ་ལ་ཐོགས་པ་མེད་པ་ཆགས་ཡ། འོ་དེ་ཐོགས་པ་མེད་པ་ཆགས་སོང་ན་དེ་ནས་སེམས་ཅན་དེ་ཚོ་འདུལ་ཐུབ་པ། འདུལ་ནས་སེམས་ཅན་དེ་ཚོ་གི་ཡང་ཟབ་མོ་གི་གནས་ལུགས་དེ་ཚོ་རྟོགས། རྟོགས་སོང་ན་དེ་ནས་རྣལ་འབྱོར་པ་བདག་དང་དེ་ཚོ་གི་རྟོགས་དེ་ལ་ཁྱད་མེད་པ། འོ་ཁྱད་མེད་པ་ཆགས་སོང་ན་གཉུག་མ་གི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེའི་སྒང་དུ་ངོ་བོ་མཉམ་པ་ཉིད་ཆགས་སོང་དུས་དེ་ནས་སངས་རྒྱས་ཐོབ་པ་ཟེར་དེ་གསུངས་འདུག་འོ་དེ་རེད། དེ་གནད་འགག་ཆེན་པོ་ཅིག་གསུངས་རེད་པ། དེ་དུས་རྗེ་བཙུན་གྱིས་རྗེ་སྒམ་པོ་པ་ལ་ཡར་ལ་སངས་རྒྱས་ལ་རེ་བ་མེད་ན་ཡང་དགེ་བ་ཆུང་ངུ་ལ་བསགས་དགོས་རེད། མར་ངན་སོང་ལ་དོགས་པ་མེད་ན་སྡིག་པ་ཕྲ་ཞིང་ཕྲ་བ་ནི་འཛེམ་དགོས་རེད་ད་ཟེར། ང་རྟོགས་པ་བའི་ཉམས་ལེན་འོ་ཟེར་ན་ཕན་གྱི་མ་རེད། དེ་ཀུན་རྫོབ་ཀྱི་རྟེན་འབྲེལ་དེ་ཚོ་བསླུ་བ་ཡོད་མ་རེད་གསུངས་འདུག་འདི་གི་གནད་འགག་འདི་ཚོ་ལ་བརྟེན་ནས་རྟོགས་པ་ཚད་ལྡན་དེ་ག་འགྲོ་དུས་ད་སྟོང་ཉིད་རྟོགས་ནས་རྟེན་འབྲེལ་འཆར་ཡ། རྟེན་འབྲེལ་དེ་ཚོ་ལ་བརྟེན་ནས་རྟེན་འབྲེལ་ལ་གཙིགས་སུ་འཛིན་ན། འོ་དེ་སྟོང་ཉིད་ཇི་ཙམ་རྟོགས་ན་དེ་ནི་ལས་རྒྱུ་འབྲས་ལ་དེ་ཙམ་གྱིས་མར་ཟབ་རུ་ཟབ་རུ་འགྲོ་གི་རེད། བཀའ་བརྒྱུད་གོང་མས་དེ་གསུངས་འདུག་འོ་དེ་རེད། རྗེ་སྒམ་པོ་པས་ཀྱིས་གསུངས་པ་རེད། ད་བཀའ་གདམས་པར་ཆོས་ཀྱི་བབས་ཆེན་པོ་ཞིག་འདུག་འོ་ཁོང་རྣམ་པས་སྟོང་ཉིད་རྟོགས་ན་སྟོང་ཉིད་དེ་རྒྱུ་འབྲས་སུ་ཤར་གྱི་རེད་གསུང་གི་འདུག་ད་ག་རང་རེད་འདུག་ཤར་ཡོང་གི་འདུག་དེ་ནས་ད་ལྟ་ཁོང་གི་སེམས་ཅན་ལ་ཅུང་ཟད་ཕན་ཐོགས་པ་འདི་ཚོ་བཀའ་གདམས་པའི་དྲིན་ཡིན་གསུངས་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོང་རྗེ་བཙུན་མི་ལའི་སྐུ་མདུན་ཕེབས་ནས་རྟོགས་པ་ཚད་མཐོན་པོ་བྱུང་། རྟོགས་པ་བྱུང་ཚུལ་དེ་ད་དེ་ནས་ཁོང་སྤྲུལ་པ་ཞིག་འཁྲུལ་པ་ཞིག་འཁྲུལ་ཞིག་ཞེས་གྲུབ་ཐོབ་བྱས་ནས་ཕེབས་སོང་ན་དེ་ནས་སེམས་ཅན་ལ་ཤ་ཕན་བཏགས་ཐུབ་མ་རེད། ཁོ་རང་རང་མགོ་ཐོན། ཡིན་ན་ཡང་ཁོང་གི་སྟོང་ཉིད་རྟེན་འབྲེལ་ཤར་བ་དེ་ཡིན་དུས། འོ་དེ་རབ་བྱུང་གི་རྟེན་དེ་རང་གི་ཐོག་ནས་དགེ་སློང་གི་ བརྟུལ་ཞུགས་དེ་རང་གི་ཐོག་ནས་མཛད་པ་བསྐྱངས་བསྡད་དུས། དེ་ནས་དད་ལྡན་མང་པོ་ཅིག་བྱུང་ནས་རབ་བྱུང་གི་སྡེ་ལས་བཅས་པ་ལ་མདོ་སྔགས་གཉིས་ལྡན་གྱི་བསྟན་པ་དེ་སྤེལ་ཐུབ་པ་རེད་བ། འོ་དེ་སྟོང་ཉིད་རྟེན་འབྲེལ་ལ་ཤར་ནས་ཟེར་དེ་གི་ཁོང་གི་བཀའ་གདམས་པའི་གསུང་ལ་བརྟེན་ནས་དེ་ཁོང་གི་གནས་ལུགས་དེ་རྟོགས་སོང་། འོ་དེ་གནས་ལུགས་དེ་རྟོགས་ཡོང་དུས་དེ་ནས་ད་དེ་ཁོང་གི་སེམས་ཅན་ཕན་མང་པོ་ཞིག་ཐོགས་སོང་གསུངས། ད་གཞན་ཁོང་རྣལ་འབྱོར་པ་བྱས་བཞུགས་བསྡད་ན་དེ་ཡང་འགྲོ་དོན་ཆེན་པོ་ཁྱོན་ནས་རྩ་བ་ནས་མི་འབྱུང་བ་རེད། དེ་ཁོ་རྒྱུ་འབྲས་ཀྱི་འགྲོ་སྟངས་རེད་བ། འོ་དེ་དུས་དྭགས་པོ་ལྷ་རྗེ་དྭགས་ལ་སྒམ་པོར་བཞུགས་བསྡད་པའི་སྐབས་སུ་ཡིན་ན་ཞང་སྒོམ་སྨན་ནག་པོ་དེ་ཚོ་སྨན་དེ་ཚོ་བསླབས་ནས་བཞུགས་ཀྱི་འདུག་འོ་དེ་སྒོམ་གཅིག་པུ་བསླབ་བསྡད་མ་ཡིན་པ་ད་སྨན་དེ་བསླབ་པ་ཡིན་ན་སེམས་ཅན་གྱི་ལུས་ཀྱི་ནད་མང་པོ་སེལ་འགྲོ་གི་རེད་བ། འོ་ད་དེ་འདྲས་ཀྱི་རྟེན་འབྲེལ་དེ་ཚོ་མཁྱེན་ནས་དེ་ནས་ལམ་མཆོག་རིན་པོ་ཆེ་ཕྲེང་བའི་ནང་ལོགས་ལ་གསུངས་པ་རེད། ལས་རྒྱུ་འབྲས་མིག་གི་འབྲས་བུ་བཞིན་དུ་བསྲུང་བ་ནི་སྐྱེས་བུ་དམ་པའི་རྟགས་ཡིན་གསུངས་ཏེ། རྟོགས་པ་ཡོད་ཉམས་ལེན་ཡོད་ཟེར་ལས་རྒྱུ་འབྲས་རྡོག་རྫིས་བཏང་སོང་ན་དེ་ནི་སྐྱེས་བུ་དམ་པ་ག་བ་ཆགས་རེད། རྩབ་རལ་ཆགས་འགྲོ་གི་རེད་བ། ཁོ་དེ་ལ་རྩབ་རལ་ཟེར། ཐོ་ཅོ་ཟེར་གི་རེད། རྩིང་རལ་ཟེར། ང་ཚོ་བཀའ་བརྒྱུད་གོང་མའི་གསུང་ཚང་མའི་ནང་ལོགས་ལ་འོ་དེ་ཡོང་བསྡད་ཀྱི་རེད་བ། དེ་ག་ནང་བཞིན་གྱི་ཅིག་དོན་དམ་པའི་གི་གདམས་པ་གི་ནང་ལོགས་ལ་དམ་ཚིག་བརྒྱད་བཤད་ཡོང་དུས་དམ་ཚིག་བརྒྱད་ཀྱི་ནང་ལོགས་ལ་ཡང་དེ་ནང་རང་གསུངས་པ་རེད། ཡར་སངས་རྒྱས་ལ་རེ་བ་མེད་ཀྱང་ཆོས་ཕྱོགས་དེ་རྒྱུན་མ་ཆད། མར་འཁོར་བ་ལ་དོགས་པ་མེད་ཀྱང་ཕྲ་རགས་ལ་འཛེམ་པར་ལྟ། ཁ་ན་མ་ཐོ་བ་དང་མི་དགེ་བའི་ཕྱོགས་ཆེ་ཆུང་ག་འདྲས་ཅིག་ནང་དེ་འཛེམ་ཅི་ཐུབ་བྱེད་དགོས་རེད་གསུངས། འོ་དེ། དེ་འདྲས་ཀྱི་དམ་ཚིག་བརྒྱད་ཀྱི་ནང་ལོགས་ལ་གཉིས་དེ། འོ་དེ་འདྲས་གསུངས་གནང་འདུག་བ། ད་དེ་ཚོ་ཞིབ་ཕྲ་ཞུས་ན་མང་པོ་ཞུ་བ་རེད། དེ་དུས་སྒོམ་ཆེན་རྟོགས་ལྡན་ག་ཚད་བྲིས་ན་རྒྱུ་འབྲས་དེ་དཔེ་མི་སྲིད་པའི་གི་ད་གལ་ཆེན་པོ་རེད། སྟོང་ཉིད་རྟེན་འབྲེལ་འཆར་ཡ་དེ། སྟོང་ཉིད་རྟེན་འབྲེལ་དེ་འཆར་ཡོང་དུས་དེ་ནས་རྫོགས་པའི་སངས་རྒྱས་འཇིག་རྟེན་མགོན་པོ་དེ་གཞན་དང་མི་འདྲ་བ་ཆགས་ཡ་དེ། དེ་གི་གནས་ལུགས་དེ་རྟོགས་ནས་ཁོང་གིས་དེ་རྟོགས་ཡོང་ནས་དེ་ནས་ཁོང་གིས་རྟོགས་ལྡན་ལ་ཡང་ཐབས་ལམ་ལྷག་པར་དུ་དགོས་ཀྱི་རེད། ཐབས་ལམ་དེ་ཚོ་མེད་ན་སྟོང་དེ་རྟོགས་པ་ཡོད་པ་ཡིན་ན་སེམས་ཅན་ལ་ཕན་བཏགས་ཐུབ་ཀྱི་མ་རེད། ཕན་མ་བཏགས་ན་དེ་ནས་ཆོས་གསུམ་མི་ལྡན་ན་ཉན་རང་ཁྱད་པར་མེད་གསུངས་འདུག་ད་ཡང་ཉན་ཐོས་དང་རང་རྒྱལ་འགོག་པར་ཞུགས་བསྡད་པའི་གཅིག་པ་རེད་མ་གཏོགས་དེ་སེམས་ཅན་ལ་གཞན་ཕན་བྱེད་ཐུབ་ཀྱི་མ་རེད། འོ་དེ་སྟོང་ཉིད་རྟོགས་ན་སྟོང་ཉིད་རྒྱུ་འབྲས་དུ་ཤར་བའི་གི་ཐབས་ལམ་དེ་ཧ་གོ་བ་བྱེད། རང་ངོས་ནས་ཀྱང་ཐབས་ལམ་དེ་ཚོ་སྦྱངས་ནས་ཕ་རོལ་པོ་འདུལ་བར་བྱ་བ་གི་ད་ཐབས་སྐད་ཡིན་ན་འདྲ། དེ་མིན་གྱི་ཅིག་མདོ་སྔགས་རིག་གནས་ཡིན་ན་འདྲ། དེ་ཚོ་ཚང་མ་ཡང་སྦྱང་དགོས་རེད། དེ་ཚོ་སྦྱངས་ཏེ་བྱེད་ཡོང་དུས་དེ་ནས་ད་རྒྱུ་འབྲས་སྲུང་དགོས་པ་དེ་བཤད་མ་དགོས་རེད་པ། འོ་དེ་ཡིན་དུས་སྟོང་ཉིད་རྟོགས་ན་རྒྱུ་འབྲས་ཉིད་དུ་ལྡང་ཟེར། ད་དགོངས་གཅིག་གི་ནང་ལོགས་ལ་གལ་ཆེན་པོ་གསུངས་བཞག་རེད་པ། ད་ཀུན་སྤྱོད་པའི་ཚོམས་ཀྱི་ནང་ལོགས་ལ། འོ་དེ་རེད། དེ་ཡིན་དུས་ད་རྒྱུ་འབྲས་སྲུང་བརྩི་མ་ཞུས་ན་དེ་ནས་སྔོན་ཆད་ཡིན་ན་དེ་རྒྱུ་འབྲས་ཕྲ་ཞིང་ཕྲ་བའི་མཐོང་ཡག་གི་དེ་མེད་པ་རེད། ད་ཟབ་མོ་སྟོང་ཉིད་དེ་ཚོ་རྟོགས་ན་རྒྱུ་འབྲས་ཕྲ་ཞིང་ཕྲ་བ་མཐོང་དགོས་རེད་གསུངས་ནོ། དེ་མཐོང་ཡོང་ན་དེ་ཚད་ཀྱི་ད་རུང་གཟབ་གཟབ་བྱས་ནས་དེ་རེད། རྟོགས་པ་ནམ་མཁའ་བས་ཀྱང་མཐོ། རྒྱུ་འབྲས་བག་ཆགས་བས་ཀྱང་ཟབ་ཟེར། ད་བཀའ་བརྒྱུད་གོང་མའི་གསུང་གི་ནང་ལ་ཡོད་རེད་པ། དེ་ཕྱིས་སུ་གཞན་དག་གིས་གསུངས་འདུག་འོ་ད་དེ་གི་གནད་འགག་དེ་ལ་སླེབས་ཡོང་། དེ་སླེབས་ཡོང་དུས་ད་རྒྱུ་འབྲས་སྲུང་ཡ་དེ་དཔེ་མི་སྲིད་རེད། ད་དེ་རྟོགས་པ་འུ་མདོག་མདོག་བྱས་ནས་དེ་ནས་ཅིག་བྱས་ད་ནི་ཁྱོན་ནས་འགྲིག་མེད་རེད། དེ་ཡིན་དུས་སྐྱོབ་པ་རིན་པོ་ཆེ་གི་མགུར་རྫུན་གླུ་རིང་མོ་ཟེར། ད་མིང་རྙིང་པ་ལ་རྫུན་གླུ་རིང་མོ་རེད་འདུག་བ། དེང་སང་ང་ཚོ་རྟ་ལྕག་ལྟེང་ཀ་མ་ཟེར་བ། འོ་དེ་གི་ནང་ལོགས་ལ་ལས་རྒྱུ་འབྲས་ལ་ངེས་ཤེས་སྐྱེས་ཙ་ན། ཆོས་བྱར་མེད་ཀྱི་ཁ་ཏ་ཡང་རྩོམ་པར་དང་། འགྲོགས་བྱར་མེད་ཀྱི་ནམ་མཁའ་སྟོང་པ་ལ། བཀའ་བློ་གཏད་ཅིང་འདོགས་འོ་མི་འདུག་གསུངས་འདུག་བ། ད་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་དགེ་སྡིག་གི་རྒྱུ་འབྲས་ཕྲ་ཞིང་ཕྲ་བར་ངེས་ཤེས་སྐྱེས་ནས་དེ་བསླུ་བ་མེད་པར་མྱོང་རྒྱུ་ཡོད་པ། འོ་དེ་ལས་ཁོ་ག་ཚད་ཅིག་གི་དེ་འབད་ཐུབ་ན་དེ་ཚད་ཀྱི་ཕན་པ་ཡོད་པ། ག་ཚད་ཅིག་གི་དོ་སྣང་མ་བསྟེན་དེ་ཚད་ཀྱི་ཉེས་པ་དེ་ཟློག་ཐབས་མེད་པ་དེ་ཧ་གོ་ཡོང་ན། དེ་ནས་ད་རྟོགས་པ་ཡོད། ད་ནི་ཁྱེད་སྒྲུབ་དགོས་མ་རེད། ཚོགས་བསགས་དགོས་མ་རེད། སྒྲིབ་པ་སྦྱང་དགོས་མ་རེད། དེ་རེད་དེ་རེད། ད་འདི་གཅིག་པུ་འགྲིག་དེ་རེད་ཟེར་ཞེ་པོ་ཅིག་ཁ་ལ་ལྟ་བ་ཁྱེར་ནས་སྦོམ་པོ་བཤད་བསྡད་ཡ་དེ་ཚོ་ཚང་མ་རྫུན་པོ་ཆགས་འགྲོ་གི་རེད། ད་དེ་ནས་གནམ་ལ་ཆར་པ་མ་རྒྱུ་མེད་པ་ལ་ཅིག་འབྲུག་སྒྲ་ཅིག་གྲགས་བསྡད་ནས་ག་གེ་ཡོད་མ་རེད་བ། འོ་དེ་གཅིག་པ་རེད། དེ་ནས་དེ་ཚོ་ལ་ཆ་བཞག་ཡོད་མ་རེད། རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཚོ་ལ་ད་གལ་ཆེན་པོ་གསུང་དགོས་རེད་གསུངས་འདུག་དེ་གསུངས་མ་ཚད་ཁོང་གི་མཛད་འཕྲིན་དེ་ད་ག་རང་བསྐྱངས་ནས། ཁོང་གིས་ང་དགོས་མེད་ཀྱི་རྣལ་འབྱོར་དེ་ཚོ་རྟོགས་བསྡད་དུས་རྒྱ་གར་གྱི་གྲུབ་ཆེན་བྷི་ར་པ་ནང་བཞིན་ཅིག་གི་རེད་དེ། ང་རབ་ཏུ་བྱུང་བ་དེ་ཕོ་རྒོད་པོ་ཡིན་གསུངས་རེད། ཁོང་དཔེ་རྟོགས་པ་མཐར་ཕྱིན་ནས་སངས་རྒྱས་དངོས་སུ་གི་དེ་མངོན་རྟོགས་ཕྱིས་དེ་རེད་དེ། ཡིན་ནའི་ད་རྒྱུ་འབྲས་ཕྲ་ཞིང་ཕྲ་བ་གསུང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དགོངས་ནས་དེ་ཁོང་དགེ་སློང་གི་སྡོམ་པ་བཞེས་པ་རེད་བ། སྡོམ་པ་བཞེས་པར་བརྟེན་ནས་ད་ཕྱིས་སུ་བའི་འཕྲིན་ལས་མཁའ་དང་མཉམ་པ་ཅིག་བྱུང་བ་རེད་བ། འོ་དེ་རེད། དེ་ཡིན་དུས་རིགས་རྒྱུད་ཁྱད་དུ་འཕགས་པའི་ཚུལ་ཁྲིམས་ཡིན་གསུངས། དེ་བཀའ་བརྒྱུད་གོང་མ་དེ་ཚོ་ཚང་མ་དཔེ་སངས་རྒྱས་ཤ་སྟག་སྔགས་ཀྱི་དངོས་གྲུབ་བརྙེས་བསྡད་པའི་ཤ་སྟག་རེད་དེ། ཅིག་འགྲོ་དོན་འདྲ་པོ་བྱས་ན་དེ་རྗེ་སྒམ་པོ་པ་ཕག་མོ་གྲུ་པ་འཇིག་རྟེན་མགོན་པོ་ཁོང་རྣམ་པ་དེ་ཤུགས་ཆེ་ཡོང་བའི་རྒྱུ་མཚན་དེ་ཁོང་རྣམ་པས་ཀྱི་ད་དེ་སོ་སོ་ཐར་པའི་གི་ཚུལ་ཁྲིམས་འདུལ་བ་གི་བསྟན་པ་དེ་བཟུང་བསྡད་པར་བརྟེན་ནས་བྱུང་སོང་རེད། དེ་ཅི་རེད་ཟེར་ན་ད་དེ་ཚོ་མ་རྒྱུ་འབྲས་ཕྲ་ཞིབ་དང་བཅས་པ་དེ་ནས་གཞན་ཕན་གྱི་འཕྲིན་ལས་དང་འབྲེལ་བ། གདུལ་བྱའི་དང་བ་འདྲེན་པ། གཞན་དོན་དང་བ་འདྲེན་པ། འོ་ད་དེ་འདྲས་ཀྱི་གནས་ལུགས་དང་འབྲེལ་སོང་བ་རེད་བ། འོ་དེ་འདྲས་ཀྱི་ཆ་ལ་དགོངས་པ་བཞེས་ཡོང་བ་ཡིན་ན་དེ་ནས་ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཚོ་རྟོགས་པ་མཐོན་པོ་ཡིན་ན་ཡང་ངེས་པར་དུ་གསུང་དགོས་པ་འོ་དེ་ཆགས་སོང་རེད། དེ་ནས་ང་ཚོ་སངས་རྒྱས་ཀྱི་རྣམ་ཐར་ལ་གཟིགས་པས་ན་སངས་རྒྱས་མྱ་ངན་ལས་འདའ་འགྲོ་བའི་སྐབས་སུ་ད་ག་འདྲ་བྱེད་དགོས་རེད། ང་ཚོ་ཁྱི་དགོངས་པ་རྫོགས་སོང་ན་ང་ཚོ་སུ་ལ་བསྟུན་དགོས་རེད། སུ་ལ་ཆ་བཞག་དགོས་རེད་དེ་བཀའ་འདྲི་ཞུས་ཡོང་དུས་དེ་ནས་ད་ང་འོ་དེ་མྱ་ངན་ལས་འདས་སོང་ན། འོ་ད་སྡོམ་པ་དེ་སོ་སོ་ཐར་པ་ལ་ཆུག་ཤོག་གསུངས་རེད་བ། སོ་སོ་ཐར་པ་ཟེར་ཡ་འདི་གང་རེད་ཟེར་ན་ད་སངས་རྒྱས་ཀྱི་ཆོས་རྟེན་འབྲེལ་12། བཀའ་རྟགས་ཕྱག་རྒྱ་བཞི་བདེན་བཞི་ཐམས་ཅད་ཀྱི་སྡོམ་ཚིག་འདྲ་བོ་ཆགས་སོང་རེད། དེའི་ནང་ལོགས་ལ་འཁོར་བ་དང་མྱང་འདས་གཉིས་ཀྱི་རྒྱུ་འབྲས་ཀྱི་འགྲོ་སྟངས་ཆ་ཚང་ཅིག་བསྟན་ཡོང་རེད་པ། དེ་བསྟན་ཡོང་དུས་ད་རྒྱུ་འབྲས་ཀྱི་ཆོས་ཉིད་ལ་དེ་ལ་སྟོན་པར་བརྩི་དགོས་རེད། རྒྱུ་འབྲས་ཆོས་ཉིད་ནང་བཞིན་ཉམས་ལེན་བྱེད་དགོས་རེད། དེ་རྗེས་སུ་འགྲོ་དགོས་རེད་ཟེར་བ་དེ་གསུངས་འདུག་འོ་དེ་རེད། དེ་ཆོས་ཉིད་ཀྱི་ཤེས་བབ་དེ་སུ་གཅིག་གིས་བསྒྱུར་བཅོས་བྱས་ཡོད་མ་རེད་པ། འོ་དེ་རེད། དེ་ཡིན་དུས་འབྲོམ་སྟོན་པ་མྱ་ངན་ལས་འདས་འགྲོ་བའི་སྐབས་སུ་ཡིན་ན་ཡང་པོ་ཏོ་བ་ལ་དེ་གསུངས་རེད་པ། ད་ཁྱོད་སེམས་ཁྲལ་མ་བྱེད་ཟེར་གལ་ཡོད་མ་རེད། འོ་ད་ཁྱོད་དགེ་བའི་བཤེས་གཉེན་དེ་མདོ་སྡེ་རང་ལ་བསྟེན་དགོས་ཀྱི་རེད་ད་གསུངས་རེད་པ། མདོ་སྡེ་ནང་ག་རེ་བསྟེན་དགོས་རེད་ཟེར་ན་ད་དགེ་སྡིག་གི་ཆོས་ཉིད་དེ་ཚོ་མར་གསལ་གསལ་ཐིང་ཐིང་བསྟན་ཡོང་དགོས་རེད་པ། འོ་ད་དེ་རྗེས་སུ་སློབ་དེ་ལབ་ཅིག་གི་ད་ཁྱོད་གཞན་དག་སྐྱབས་ཡོང་གི་ཡོད་མ་རེད་གསུངས་འདུག་དེ་རང་ཉིད་རང་གི་མགོན་ཡིན་པ། དེ་ནི་རང་གི་མགོན་བྱེད་པ་ལ་རྒྱུ་འབྲས་ཀྱི་གནས་ལུགས་དེར་གཙོ་བོ་བྱེད་དགོས། རྒྱུ་འབྲས་ཀྱི་གནས་ལུགས་དེ་མཐོ་དམན་ག་འདྲས་ཅིག་ན་བརྩི་དགོས་པས། དེ་མ་བརྩིས་པ་ཡིན་ན། འོ་ང་ཅིག་རྟོགས་པ་ཡོད་གྲུབ་ཐོབ་ཡིན་ཟེར་ས་མེད་པ། ཉམས་ལེན་ཡོད་ཟེར་ས་མེད་པ། བླ་མ་ཡིན་སྤྲུལ་སྐུ་ཡིན་ག་གེ་ཟེར་ས་མེད་པ་རེད། ད་དེ་ཚོ་དགོས་རྒྱ་དགའ་ན་བྱེད་དེ་ཚོ་ཚང་མ་གཅིག་མཚུངས་ཀྱི་དགོས་འགྲོ་དགོས་ཡ་དེ་རྒྱུ་འབྲས་ཆོས་ཉིད་དེ་གི་རྒྱ་ལས་འདའ་མི་ཐུབ་པ་རེད་པ། འོ་ད་དེ་མ་ཚད་པའི་གི་མཛད་པ་འཕྲིན་ལས་ཡིན་ན་འདྲ། འོ་དེ་མིན་གྱི་ཅིག་དཀའ་ངལ་ཡིན་ན་འདྲ། ཚང་མ་རྒྱུ་འབྲས་རྟེན་འབྲེལ་ལ་རག་ལས་སོང་དུས་དེ་ནས་ད་སངས་རྒྱས་ཚུན་ཆོད་ཀྱི་རྒྱུ་འབྲས་ཀྱི་ཤེས་བབ་དེ་ལ་བསྟུན་དགོས་པ། འོ་ད་དེ་ཆགས་སོང་རེད་པ། ད་ལྟ་འདི་ནས་མར་ཞུ་ཡ་དེ། འོ་དེ་རེད། རྒྱུ་འབྲས་ཀྱི་ཆོས་ཉིད་དེ་ལ་མ་མཐུན་ན་མི་འགྲིག་པ་རེད། དེ་དུས་དེ་རྒྱུ་འབྲས་ཀྱི་ཆོས་ཉིད་ལ་བསྟུན་ནས། ད་མི་དགེ་བཅུ་སྤོང་གཙོ་བོར་གྱུར་པའི་དགེ་བ་བཅུ་སྒྲུབ་པ། འོ་ཡང་དག་པའི་མི་ཆོས་གཙང་མ་16་གི་རྨང་གཞི་བྱས་པའི་ཐོག་ནས་འགྲོ་དགོས་ཡ་དེ་ཐོག་མཐའ་བར་གསུམ་དུ་དེ་ག་ནང་བཞིན་འགྲོ་དགོས་མ་གཏོགས་དེ་ཅིག་ང་ཐོབ་བྱ་ཡོད་ཅིག་འོ་ང་གྲུབ་ཐོབ་ཡིན་ང་དེ་སྐྱོན་མེད་ཟེར་འགྲོ་ས་རྩ་བ་ནས་མེད་བསྡད་པ། འོ་དེ་འདྲས་རེད། དེ་ནས་ཡིན་དུས་ཅིག་གྲུབ་ཐོབ་དེ་ཚོ་སྤྱོད་པའི་སྐབས་སུ་འདོད་ཡོན་ལམ་ཁྱེར་ཟེར་ཡོད་རེད་དེ། འདོད་ཡོན་ལམ་དུ་ཁྱེར་བ་ཞེས་པ་ལ་ཡང་ཅིག་འདོད་ཡོན་དེ་གི་ཚུལ་ཉམས་ལེན་གྱི་གྲོགས་སུ་འགྲོ་བ་ཅིག་དགོས་རེད་མ་གཏོགས་ཉམས་ལེན་གྱི་བར་ཆད་དུ་སོང་ན་དེ་ནི་ཕན་མ་ཐོགས་རེད་པ། དེ་ཡིན་དུས་རྗེ་བཙུན་མི་ལ་གིས་རས་ཆུང་པ་ལ་བཀའ་སློབ་གནང་བ་རེད། རས་ཆུང་པས་ད་ང་ཚོ་སྔགས་ཉམས་ལེན་བྱེད་མཁན་རེད། ད་འདོད་ཡོན་དེ་འདྲས་ཏིག་ཏིག་བསྟེན་ན་འགྲིག་གི་རེད་པ་གསུངས་དུས་རྗེ་བཙུན་མི་ལ་འགྲིག་གི་རེད། སྔགས་འདོད་ཡོན་ལམ་ཁྱེར་རེད་ཟེར་ན་ད་ནི་ཉམས་ལེན་དེ་ཡག་པོ་ཅིག་བྱེད་དགོས་རེད། འདོད་ཡོན་དེ་ཚོ་ཉམས་ལེན་གྱི་གྲོགས་སུ་འགྲོ་མཁན་ཅིག་དེ་ཕན་བཏགས་མཁན་བྱུང་ན་འགྲིག་གི་རེད་མ་གཏོགས་ད་ཉམས་ལེན་ཁོ་རང་འདོད་ཡོན་གྲོགས་སུ་བྱས་ནས་ཕར་འདོད་ཡོན་འཚོལ་བསྡད་མཁན་འདོད་ཡོན་གྱི་ཆེད་དུ་ཕར་ཤོར་འགྲོ་མཁན་དེ་འདྲ་ཆགས་ན་དེ་ནི་ལམ་ལོག་ཚར་བ་རེད་གསུངས་འདུག་འོ་དེ་རེད། དེ་ཡིན་དུས་ད་རྒྱུ་འབྲས་ཟེར་ཡ་དེ་ཀོ་འགྲོ་སྟངས་དེ་ཚོ་ཡག་པོ་ཞིག་མ་ཤེས་ན་དེ་ནི་ཁ་ཤས་རྒྱུ་འབྲས་སྲུང་མི་དགོས་པའི་བཟོ་འདྲ། མཐོ་ས་སླེབས་དུས་རྟོགས་པ་ཡོད་ན་རྒྱུ་འབྲས་བརྩི་མི་དགོས་པ་ལ་སོགས་པ་ད་འགྲེལ་བཤད་རྒྱབ་སྟངས་དེ་ཚོ་ཚང་མ་འོ་དེ་ད་ཅིག་ནོར་སོང་བ་རེད། སོ་ད་དེ་མ་འགྲེལ་བཤད་འདྲ་བོ་ཞུས་པ་ཡིན། ད་དེ་འདྲ་གི་འདྲ་བོ་བྱས་པ་ཡིན། དེ་མ་གཏོགས་ད་མང་པོ་ཞུས་བསྡད་ན་དེ་ད་ལྟ་འདྲ་བོ་བསྡད་ཀྱི་མི་འདུག་ད་ཀྱང་ཉེ་བར་འགྲོ་གི་འདུག་མདོར་ཧྲིལ་གྱིས་དྲིལ་ན་ད་རྗེ་བཙུན་རིག་འཛིན་ཆོས་ཀྱི་གྲགས་པས་གསུངས་པ་རེད། མི་ཕྱུགས་ཧྲིལ་གྱིས་དྲིལ་བ་ནི། བསྟེན་ཅིང་བློ་ཆེས་ངོ་བརྟག་པ་ཡོ་གསུངས་རེད་ད། དེ་དག་མེད་པའི་མི་ཕྱུགས་རྣམས། རླན་དང་བྲལ་བའི་ལྗོན་ཤིང་རེད། ད་མི་ཕྱུགས་ཟེར་འོ་དེ་ནི་མི་བརྟན་པོ། བློ་ཆེན་པོ། འགྱུར་བ་མེད་མཁན། འོ་དཔའ་ཅིག་དྲང་པོ། ལ་རྒྱ་འདྲ་བོ་སྲུང་ཐུབ་མཁན། ད་དེ་ཚོ་མི་ཕྱུགས་ཀྱི་གཙོ་བོ་འདྲ་བོ་ཆགས་པ་རེད། དེ་མེད་ན་དེ་ནི་རླན་དང་བྲལ་བའི་ཤིང་གཅིག་པ་རེད། ལྷ་ཆོས་ཧྲིལ་གྱིས་དྲིལ་བ་དེ། གཞན་ཕན་སེམས་ཀྱི་བག་ཡོད་པའོ། དེ་དག་མེད་པའི་ལྷ་ཆོས་རྣམས། མི་གཙང་དྲི་ལ་རློམ་པའི་ཤིང་། ལྷ་ཆོས་ཧྲིལ་གྱིས་དྲིལ་ན་ད་མདོར་ཧྲིལ་གྱིས་དྲིལ་ན་གཞན་ལ་ཕན་བཏགས་མཁན། གནོད་སེམས་མེད་མཁན། ཕན་སེམས་ཡོད་མཁན། དེ་ནས་ཅིག་སེམས་དགེ་བ་གི་རང་བཞིན་ཤ་སྟག་འགྲོ་སོང་ན་དེ་ནི་སྡོམ་པ་ཐམས་ཅད་དེ་ན་འདུས་རེད་པ། དེ་ནས་བག་ཡོད་པ་ཟེར་དུས་སྤྱོད་པ་རྩབ་རེ་ཁྱོན་ནས་མི་ཤེས་པའི་སྤྱོད་པ་གནས་ལུགས་དང་ལྡན་པ། འོ་དེ་ཚོ་ཚུལ་དང་མཐུན་པ་ཡ་རབས། འོ་ད་དེ་འདྲ་བྱས་དེ་འགའ་ཅིག་དགོས་ཀྱི་ཡོད་རེད་གསུངས་ཏེ་ཧྲིལ་གྱིས་དྲིལ་ཡོང་པ་ཡིན་ན་གསུངས་འདུག་དེའི་ནང་ལོགས་ལ་བག་ཡོད་པའི་སྒང་སླེབས་སོང་ན་དེ་ནི་རྫུན་དང་ཕྲ་མ་དང་ད་གཡོ་སྒྱུ་དང་འོ་ད་ཅིག་ཆོས་ཚོང་རྒྱབ་ཡ་དང་དེ་ཚོ་རྐང་གཅིག་ཡོང་གི་མ་རེད་པ། རྒྱུ་འབྲས་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་པ། འོ་ད་དེ་འདྲའི་བསྟན་པ་ལ་ཤ་ཚ་བྱས་ནས་རང་གི་དེ་ལ་བསྟན་པ་དེ་འདྲའི་བསྡད་པ་དེ་འདྲའི་ཤ་ཚ་བྱས་ནས་དཔེ་མི་ཐུབ་ཆགས་འགྲོ་གི་རེད་པ། འོ་རེད། དེ་མ་གཏོགས་ཅིག་གི་རྩ་བ་ནས་ཡོང་ཡོད་མ་རེད་གསུངས་འདུག་པ། ད་དེ་འདྲའི་ཐོག་ནས་མཇུག་བསྒྲིལ་ནས་འོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།